ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ད་དེ་རིང་ད་ལྟ་དེ་བྱས་ནས་ད་ལྟ་རྣམ་པ་ཚོ་སྤྱིར་བཏང་ད་མང་ཆེ་ཧ་གོ་གི་རེད། ད་ལྟ་ས་རང་ཀེ་ཧྥེ་སྔས་མ་རྙིང་པ་ཅིག་བར་ལ་ཡོད། ད་ལྟ་ཊི་ཊི་ཟ་ཁང་ནས་འདུག་བྱས་ནས་མར་ནང་ལོགས་འཛུལ་ན་ས་རང་ཀེ་ཧྥེ་ཡོད་རེད། ད་ཁོ་རང་ཚོས་ཀྱི་ཉེ་ཆར་རང་ཁོ་རང་ཚོས་ཀྱི་དེང་སང་མ་ཇུ་ཊི་ལ་ནང་ལོགས་ལ་རུབ་ཊོབ་མང་པོ་ཞིག་འདུག་ཨ་ནི་ཁོ་རང་ཚོས་ད་ལྟ་ས་རང་རུབ་ཊོབ་ལ་ཨ་ནི་འདུག་བྱས་ནས་གསར་པ་ཅིག་སྒོ་ཕྱེ་ཤག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཨ་ནི་ཁོ་རང་ཚོས་ད་ལྟ་ས་རང་ཐ་ག་ལི་ལ་ནི་རོ་འདུག་ཁ་ཕྱེ་རེད་ཤག་སྒོ་ཕྱེ་རེད་རོ། སོང་ཙང་དང་པོ་ད་ལྟ་ང་ཚོ་ཕར་ད་ལྟ་ས་རང་རུབ་ཊོབ་ལ་འདུག་བྱས་ནས་འགྲོ་བྱས་ནས་རྣམ་པ་ཚོ་ལ་ཁོ་རང་ཚོ་གི་ད་དམིགས་བསལ་ཁོ་རང་ཚོ་ཕར་ཁ་ལག་ག་རེ་ཡོད་མེད་དང་ཨ་ནི་བསྡད་ས་དང་ག་འདྲ་ཡོད་མེད་ངས་རྣམ་པ་ཚོ་ལ་ཁྱུག་ཅིག་ངོ་སྤྲོད་བྱེད་དགོས་བསམ་སོང་རོ། སྤྱིར་བཏང་ང་ཁ་སང་ཚར་གཅིག་འགྲོ་ཡིན། ཨ་ནི་དེ་ཕར་ཚུར་བལྟས་པ་དངོས་གནས་བསྡད་ས་འདི་ཚོ་སྐྱིད་ཐག་ཆོད་ཞིག་འདུག་ཨ་ནི་ཟ་ཡ་བཏུང་ཡ་ཚང་མ་ཡག་ཐག་ཆོད་ཞིག་འདུག་རོ། ད་དེ་རིང་ང་འདུག་བྱས་ནས་ཁོ་རང་ཚོ་གི་ཁ་ལག་དང་ཟ་ཡ་བཏུང་ཡ་ག་རེ་འདུག་རྣམ་པ་ཚོ་ལ་འདུག་བྱས་ནས་ངོ་སྤྲོད་བྱེད་ཡིན་རོ། ལགས་སོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་དེ་རིང་དེ་ང་མཐའ་མ་ཡིན། ཉི་མ་ང་བསྡད་ས་འདི་ད་ལྟ་ཨ་མ་རབ་གསལ་ཡིན་རོ། རྣམ་པ་ཚོ་མཇུག་མ་ཨ་མ་རབ་གསལ་ལ་བསྡད་ཡིན་ན་ངས་ཁོ་རང་ཚོ་གི་ད་ལྟ་ཁ་པར་ཨང་གྲངས་འདི་བསྡད་བཞག་རོ། ཁ་ཐུག་འབྲེལ་བ་བྱེད་ད་རོ། ཨ་ནི་བསྡད་ས་འདི་ཚོ་ཡག་ཐག་ཆོད་ཞིག་འདུག་ད་ལྟ་ང་བསྡད་ས་རུམ་འདི་ལ་ཨ་ནི་སྒོར་མོ་2000་རེད་རོ། ཨེ་སི་ཡོད་རྒྱུ་བྱེད་རོ། ཨ་ནི་ཊི་ཝི་དང་རུམ་ད་ཚ་ངེད་ཀྱི་ཚར་མང་པོ་བཏོན་ཚར་ཡིན་རོ། ང་ག་དུས་སླེབས་ནས་གལ་སྲིད་རུམ་འགྲོ་བདེ་བོ་ན་ད་ག་རང་བསྡད་ཀྱི་ཡོད་ར། འདི་ཡོད་འདི་བ་ལ་གཙང་མ་བྱས་སྟབས་བདེ་བོ་འདུག་ཡར་མར་འགྲོ་ཡས་དེ་ཚོ་རོ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ཕར་ཐུག་ཡོང་། ཁེ། ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཅི་ངེད་ཀྱི་ལབ་པ་ནང་བཞིན་གྱི་ད་ལྟ་ང་དེ་ཨ་ནི་ས་རང་རུབ་ཊོབ་ལ་ཡོད་རོ། ད་ལྟ་ཁོ་རང་ཚོ་གི་ཊི་བེཊ་པ་ལ་ཛ་ཡོད་རོ། འོ་འདི་གི་ཕ་ལོར་ལྔ་པ་ལ་རེད་ཤག་རོ། ད་ལྟ་ང་དེ་ཁོ་ཚོ་གི་ད་ལྟ་གེ་ཊི་ནང་ལོགས་འཛུལ་བ་དང་ནང་ལོགས་ལ་བསྡད་ས་ཞིག་འདུག་རོ། དེ་སླེབས་རོ། འདི་ནི་མ་ལྟ་ད་རེད། Oh my god, that is traffic Delhi རོ། འདི་ཁོ་ཚོ་གི་ད་ལྟ་འདི་ཕྱི་ལོགས་འདི་ལ་བསྡད་ས་དེ་འདྲ་རེད་ཤག་རོ། ཨ་ནི་འདི་སྒང་ལ་ཡོད་རེད་ད་རུབ་ཊོབ། ད་ལྟ་འདི་ཁོ་ཚོ་གི་འདི་རེད་འདུག་ནང་ལོགས་ལ་བསྡད་ཡིན་ན། འདི་གསང་སྤྱོད་པ་དོ། ནང་ལོགས་ལ་བསྡད་ས་འདྲ་འགྲོ་ཞིག་འདུག་རེད་དོ། འདི་ལ་བསྡད་ས་འདུག་འདི་ལ་ཆ་ཚང་བསྡད་ས་འདུག་ཁོ་ཚོ། འདི་ལ་ད་ལྟ་ཨེ་སི་ཡོད་རྒྱུ་བྱེད་རོ། ཨ་ནི་ལིཕ་འདི་ལི་རོ། ཕ་ལོར་ལྔ་པ་རེད། ཕ་ལོར་ལྔ་པ་སླེབས་པ་ད་དེ། ས་ར་ཁོ་རང་ཚོ་འདི་ཡིན་ས་རེད་ད། པར་རྒྱག་ས་འགྲོ་བ་རེད་དོ། འདི་བྱས་རོ། ངས་ད་ལྟ་རྣམ་པ་ཚོ་ལ་སྒང་སྟོན་དགོས་རོ། སྒང་འདི་སྟོན་རོ། སྒང་ད་ལྟ་ཁོ་ཚོ་གཞས་བཏང་བསྡད་འདུག་ད་ཅི་ངས་གཞས་ཏིས་ཅིག་སྐད་ཆུང་བཏང་ལེན་པ། སོ་ད་ང་ད་ལྟ་ཁོ་ཚོ་གི་རུབ་ད་ཅི་ངས་བ་དེ་སྟོན་སོང་བ། ད་ཁོ་ཚོ་གི་སྒང་འདི་རེད་ད་རོ། སྒང་འདི་ལ་སླེབས་པ་ད་ཁོ་ཚོ་གི་དེ་འདྲ་འགྲོ་ཞིག་འདུག་ས་རང་རུབ་ཊོབ་བྱས། ཨ་ནི་སྒང་འདི་ལ་ཁོ་ཚོ་བསྡད་ས་དེ་སྐྱིད་ཏོག་ཏོ་ད། བསྡད་ས་བྱས་རོ། བསྡད་ས་སོབ་སོབ་ད་ག་བ་བསྡད་ནི། གཅིག་གི་གཅིག་ག་ལ་དེ་རིང་གནམ་གཤིས་དཔེ་ཡག་པོ་འདུག་སྤྱི་ཟླ་10་གི་ཏ་རིག་2་རེད་དོ། གནམ་གཤིས་དཔེ་ཡག་པོ་འདུག་བསིལ་པོ་འདུག་རོ། དེ་བསྡད་ས་ཁོ་ཚོ་འདི་འགྲོ་ཞིག་འདུག་དོ། ཨ་ནི་ཁོ་ཚོ་གི་དེ་ལ་ད་ལྟ་ཁོ་ཚོ་འདི་རེད་འདུག་ད་ལྟ་ཕུཊ་བོལ་ལའིབ་ད་ཨེ་འདྲ་སྟོན་གྱི་འདུག་རོ། འདི་ག་ལ་ལའིབ་སྟོན་གྱི་འདུག་འདི་ལ་ཁོ་ཚོ་མཚམས་མཚམས་གཞས་བཏང་ཡ་དེ་འདྲ་ཡོད་རེད་ད་རོ། འདི་ས་རང་གི་མེན་ཧི་རོ་དེ་བསྡད་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གནམ་གཤིས་སྐྱིད་པོ་འདུག་ད་ད་ལྟ་ཕྱི་ལ་བསྡད་རང་ར་ཡོད་རེད་བ། ཨོ་ཁེ། ཡ་ཡ་དེ་རིང་གཞས་ཡོད་མ་རེད། དེ་རིང་གཞས་ཡོད་མ་རེད། ཝིག་ཨེན་ཌ་ལ། ཨ་ལེ་ཝིག་ཨེན་ཌ་གཅིག་པོ་ར། གཟའ་སྤེན་པ་དང་ཉི་མ། གཟའ་པ་སངས་སྤེན་པ་ཉི་མ། གཟའ་པ་སངས་སྤེན་པ་ཉི་མ། ད་ང་ཚོ་ཝིག་ཌེ་ལ་ཝེ་ནས་ཌེ། ཝེ་ནས་ཌེ། ཨ་རེ་ཨོ་པན་མའིག་བྱེད་ཡ་རེད་ཟེར་ན་འདི་བྱེད་དུས་པ་ལ་ཆ་ཤས། ཨོ་ཁེ། ཨ་ནི་མཉམ་དུ་ངས་འདི་ལབ་དགོས་བསམ། ད་ལྟ་ང་ཚོ་ས་རང་རུབ་ཊོབ་བྱས། ཨ་ནི་ཟླ་བ་གཅིག་རྗེས་ལ་ཨ་ནི་ང་ཚོ་ད་ལྟ་ཕ་ཨེ་ཝ་རེ་སི་ཐ་ག་ལི་འདི་ཡང་མཉམ་དུ་ཞོར་ལ་ལ་ཤོག་ར། མི་ཧ་ཀླད་པ་ན་འདི་རོ། ཨེ་ཝ་རེ་སི་ཐ་ག་ལི་འདི་མཉམ་དུ་རྗེས་ནི་ཕ་ཁ་ཕྱེ་རེ་ཤོག་རོ། དེ་འདི་བྷི་རན་ཆི་གཅིག་པ་རོ། ས་རང་ག་ཅིག་ཨོ་ཁེ། ཨ་ནི་གུཌ་ལག་ཡོད་རོ། ཨེ་ཝ་རེ་སི་ཐ་ག་ལི་དང་ནི་ཨེ་ཝ་རེ་སི་ཐ་ག་ལི། ཨོ་པན་ཀེ་རོ་ཀེ། ཊོ་ཊལ་ང་ཚོ་ག་ཚོད་རྡ་རམ་ས་ལ་ས་རང་བྱས། ཨ་ནི་ལྡི་ལི་ལ་ས་རང་རུབ་ཊོབ་དང་ཡང་བ་ཇོ་ཡ་རྙིང་པ་ཀེ་ཧྥེ་དེ་བྱས། ད་ཨེ་ཝ་རེ་སི་སླེབས་རོགས་ཡོད་རོ། ཨོ་ཁེ། ད་ཡ་གུཌ་ལག་གུཌ་ལག་མང་པོ་ཡོད། ཨོ་ཁེ། ཡ་ཡ་ད་ང་གང་སྐྱོ་གོ་ལོ། ཨོ་ཁེ་ལགས་སོ། ཨ་ནི་ཁོ་རང་ཚོ་འདི་ད་ལྟ་བ་རི་སི་ཊ་སེ་ཤན་རེད་ཤག་རོ། འདི་ལ་ཁོ་ཚོ་ཚང་མ་བ་རི་སི་ཊ་བཟོ་ས་རོ། ད་ངས་རྣམ་པ་ཚོ་ལ་སྒང་སྟོན་རོ། སྒང་སྤྱིར་བཏང་ལའིཊ་ད་ཡག་པོ་ཞེ་དྲག་མི་འདུག་རོ། ཡིན་ནའི་ངས་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་རོ། སྒང་འདི། ང་དེ་ཚོ་འདི་སྐྱིད་ཏོག་ཏོ་བཟོས་ཤག་འདི་སྒང་འདུག་ཡ་འདི་སྒང་ས་རང་རུབ་ཊོབ་བྱས། Made with love. འདི་བུ་རིན་ཆེན and Tenzin Private Limited དོ། དེ་ལ་ཁོང་ཚོ་གི་རྩི་ཤིང་འདྲ་བོ་ཊའིཔ་འདྲ་བོ་བཟོས་འདུག་རོ། སྙིང་རྗེ་མོ་བཟོས་ཤག་ད་སྒང་ལ། ང་ཚོ་ཕར་ཕེབས་བསྡད་ཡོད། སྒང་ལ་བསྡད་ད་དེ། བསྡད་ས་དོ། དེ་མ་ཡག་པོ་མཐོང་མི་འདུག་དེ་ལ་ད་ང་ཚོ་གི་ལའིབ་སྟོན་འདུག་ད། ལའིབ་ད་མ་རེད་ཤག་ཕུཊ་བོལ། ཇུ་ཝེན་ཊས་ད་ང་ཚོ་རྩེད་འདུག་ད། འདི་སྒང་བསྡད་ས་འདི་འདུག་འདུག་རོ། འདི་ནི་ཕར་ད་ནག་ཁུང་འགྲོ་རེད་ཟེར། ད་འདི་ནི་ཕར་ད་མཐོང་གི་མི་འདུག་ནག་ཁུང་རེད་ཟེར། Blackout. Disco. ཚེ་རིང་ལགས་ད། Hello, ལས་བྱེད་པ་ནི། འདི་སྟོན། ཨོ་དེ་ལས། ཚེ་རིང་ལགས་ད། ལས་བྱེད། རིན་ཆེན་རིན་ཆེན། ལའིཊ་ཡག་པོ་འདུག་ང་ཚོ་དེ། You're the sexy lady. འདུག You sexy lady. ཨོ་དེ་ཡག་པོ། དེ་ཡག་པོ། ཨོ་ཁེ་དེ། ཨོ་ཚེ་རིང་ལགས་ད། རིན་ཆེན་ལའིཊ་ཤིག་རིན་ཆེན་ལགས་ད་ལའིཊ་ཤིག་འགྲོ་གི་རེད། པ་ཝར་འགྲོ་ཡོད་ཟེར་ད། Sexiness འདུག་Sexiness འདུག Sexiness. ཡ་ཆེ། དེ་འདི་ནི་ཕར་ད་ལྟ། ཕར་དེ་ནག་ཁུང་མཚན་མཐོང་མི་འདུག་འདི་ནི་ཕར་དེ་འདུག་ད་ལྟ་སིག་ནེ་ཅར་ཀེ་ཧྥེ་འདུག་ར། ལུགས་བ་ར་ཁང་དེ་ཡོད་ར། ད་འདི་བསྟན་ཤོག་ན་མ་ཤེས། ཨོ་ཁེ་ལགས་སོ། ད་ང་ཚོ་དེ་ངལ་གསོ་བརྒྱབ་ར། ཅི་འདྲ་མི་འདྲ་འགྲོ་ཤེས་རོ། ཨ་ནི་ཁ་ལག་ང་དེ་ལ་དེར་ད་དེ་རིང་སོབ་སོབ་བྱས་ནས། ཨོ་ཁེ་ད་དེ་སླེབས་སོང་། དང་པོ་དེ་ལ་ས་རང་གི་ཇི་ལྟར་ཡོད་ན་མེད་ན་དེར་ད་ག་རེ། ཀིམ་པབ། ཀིམ་པབ་ཊུ་ན་ཀིམ་པབ་རེད། ཨ་འདི་ཊེསི་བྱེད་མཁན་དེ་དེ། ཤེཕ་གི་ད་ས་ལས་སུ་ཤི་མ་སི་ཊར་གི་ཊེསི་བྱེད་ཀྱི་རེད། ད་འདི་བྱེད་ལ། ཨ་ནི་ང་ཚོས་ད་ལྟ་བྲོ་བ་ལྟ་ཡ་ཡིན་པ་དེ། ད་དེ་རྟེན་འབྲེལ་དཔེ་ཡག་པོ་བྱུང་། སུ་ཤི་མ་སི་ཊར་དེ་བསྡད་དོ། ཊེསི་བྱེད་བྱེད། ཀིམ་པབ། ཀིམ་པབ་རེད། ད་འདི་འདིར་ད་ང་ཚོ་གི་ཊུ་ན་ཀིམ་པབ་རེད། ད་འདི་སྤྱིར་བཏང་ཁོ་རང་ནི་ས་རང་ང་ཚོ་གི་ད་ལྟ་ས་རང་ཀེ་ཧྥེ་ཡོད་རོ། དེ་དུས་ལ་འདི་ཡང་ཁོ་རང་ཚོ་གི་ཡུ་ཨེས་པི་ཆགས་པ་རེད། ཡག་པོ་ཞིག་འདུག་དེ། རོ་ཞིམ་པོ་འདྲ་རོ། འདི་མཉམ་དུ་ལ་དེ་ཁོ་ཚོ་གི་སའིཌ་ཌིཤ་དོ། སའིཌ་ཌིཤ་གཅིག་གཉིས་གསུམ། འདི་སའིཌ་ཌིཤ་རོ་ཕ་ཆོས་ཚོས། འདི་སོབ་གཅིག་པ་རོ། ད་འདི་ཟ་སྟངས་འདི་ཚེ་རིང་གིས་ང་ཚོར་ཊེན་སྤྲད་ཚར་ད། ཨའོ། སོབ་སོབ་རེད་ཞེ་དྲག་ཞིམ་པོ་འདུག་ཨ་མ། ཚ་པོ་འདུག་ཞིམ་པོ་འདུག་ད། ཧེལ་ཐི་ད་འདི་ནང་ལོགས་ལ་ཊུ་ན་བ་ཅིག་རེད་ཁོ་ཚོ་ཅིག་ཊུ་ན་ཀིམ་པབ། ཊུ་ན་ཆེ་སབ་ཇི་འདི་ཚོ། ཨོ་ཁེ་ད་ང་ཚོ་དེ། སུ་ཤི། སུ་ཤི་ཡིན་ན་ཀིམ་པབ་སྟོང་པ་སྟོང་རྐྱང་ཆགས་སོང་། ད་དེ་ང་ཚོ་གི། འདི་རོ་ག་རེ། འདི་ཚོ་ག་རེ། བིཕ་མོ་མོ། ཀོ་ཏེ་མོ་མོ། ཀོ་ཏེ་མོ་མོ་མ་རེད་ཧ་ལོ། བིཕ། རེད་ཀོ་ཏེ་མོ་དེ། བིཕ་མོ་མོ། ཨའོ་ཞིམ་མདོག་འདུག་ད། ཕ་རེ་ཤི། འདི་དེ་ཕ་རའི་རོ་ཕ་རའི། ཕ་རའི། སིང་གལ་ཕ་རའི། མོ་མོ་བཟོས་ཡོད་འདི། བྲོ་ཞིག་ལྟ་བ་ར། ཞིམ་མདོག་འདུག་ད། ཨོ་ད་དེ་མོ་མོ་དེ་བྲོ་ཞིག་ལྟ་བ་ར། མོ་མོ་པགས་པ་ཡོད་ཀྲབ་ཀྲབ་ཞིམ་མདོག་འདུག་འདི་ནང་ལོགས་ག་རེ་ཡིན་ན་འདི་ནང་སྟོང་པ་རང་ཟེར། འདི་པ་རའི་ཝེ་ཊི་རེད་ཟེར། ཨ་ལས་སྤི་ཏི་སྐིན་ཡོད། ཨོ་ཁེ་ཨོ་ཁེ། སུ་པི་དེ་སུ་པི། དེ་ཚེ་སྐད་དུ་མ་སོང་ན་སུ་པི། ཇུ་སི། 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 དེ་ཚེ་སྐད་དུ་མ་སོང་ན་ཇུ་སི། ད་རྒྱལ་མཚན་འདི་བྱེད་མ་སོང་མ་ཤེས་ཨ། མང་པོ་མ་སོང་ངས་འདི་སྤྲད་མ་སོང་མ་ཤེས། འདི་སྤྲད་དང་ཉག་རེད་ད། ཨོ་ཁེ། ད་ང་ཚོས་ད་ལྟ་སྒང་ནས་འོག་ལ་བསྡད་ག་སླེབས་པ། སྒང་ལ་ཏིས་ཅིག་ཚ་ཚ་བོ་བྱས། ཨ་ནི་གློག་མི་འདུག་དྲོ་ཞེ་དྲག་མི་འདུག་ཡང་པར་རྒྱག་རོགས་ཡག་པོ་མཐོང་གི་ཧོར་མི་འདུག་དེ་རིག་འཛིན་ང་གཉིས་འོག་ལ་སླེབས་རོགས་རིག་འཛིན། སོབ་སོབ། ད་ལྟ་ཁོ་ཚོ་གི་དམིགས་བསལ་གྱི་ས་ར་ཁོ་རང་ཚོ་གི་མེ་ནུ་དེ་སྙིང་རྗེ་མོ་འདུག་ད་དེ་ལ་ཁོ་རང་ཚོ་གི་ད་ལྟ་ཁ་ལག་ཁ་ཤས་ཅིག་མངགས་ཡིན་པ། ཁོ་ཚོ་གི་སི་པེ་ཤལ་ཁ་ཤས་ཅིག་མངགས་ཡིན་རོ། ཨ་ནི་པྲོན་ཅིག་མངགས་ཡིན། བི་བིམ་བབ་ཅིག་མངགས་ཡིན། ཨ་ནི་ཅི་ཀིན་ལོ་ལི་པོབ་ཅིག་མངགས་ཡིན་རོ། ངས་རྣམ་པ་ཚོ་ལིག་རོ་སྟོན་དགོས་རོ། ད་རེས་དེ་སོབ་སོབ་ཅིག་བསྡད་རོ། ཨ་ནི་ཏིས་ཅིག་ཡང་འགྲོ་ཡར་ད་ཡང་ཤར་འགྲོ་ཡར་ད་དགོང་དག་ཁོ་ཚོ་གི་བསྡད་ས་དེ་ནང་ལོགས་ལ་བསྡད་འདོད་བསྡད་འདོད་བསྡད་ས། འདི་འོག་དེ་རེད་ད། སྒང་ལ་རུབ་ཊོབ་ལོག་ར། ཕྱི་ལོགས་ལ་བསྡད་ས་ཨ་ནི་ཁྱེད་ཀྱི་བསྡད་ས་ར། གྲང་སིང་རེད་འདུག་ད་དེ། ཨོ་ཁེ། ད་དེ་ཁ་ལག་སླེབས་སོང་ར། ད་དེ་ཁ་ལག་སླེབས་སོང་། ཨ་ཙི་ལགས་ང་གཉིས་ཀ་ཅིག་འདི་ད་ལྟ་འདི་རེད་ད། པྲོན། ཅི་ཀིན་ལོ་ལི་པོབ། ཨ་ནི་ཅི་ཀིན་བི་བིམ་བབ། འདི་ནས་འབབ་དེ་འདི་ལ་ནཱ་རི་ཡལ་ད་འདི་ཅི་ཀན་ལོ་ལི་པོབ་རེད། ཁོང་ཚོ་ཅི་ཀན་ལོ་ལི་པོབ་དེ་བཟོ་ནི་འདུག་ད་དེ། ཕེ་རེཤ་ཕེ་རེཤ། འདི་ད་ལྟ་པྲོན་རེད་ཡ། ཆུ་ད་ཡ། འདི་ཅིག་ལྟ་རོགས་དང་པོ་ངས། འདི་ཞིམ་མདོག་ཞུ་འདུག་ད། ཅི་ཀན་ལོ་ལི་པོབ་ཅིག་ལྟ་རོགས་རོ། ང་ནི་མཇུག་མ་འདི་ང་ནི་འོ་དེ་རེད་འདུག་མི་འདུག་ངས་ལྟ་ཡ་ཡིན་ད་རྣམ་པ་ཚོ། ཨོ་ཁེ། ད་དེ་དང་པོ་དེ་ངེད་ཀྱི་འདི་ང་ཡིན་པ་སི་ཊར་ཊར་དེ། ཅི་ཀན་ལོ་ལི་པོབ་རེད་རོ། འདི་ཁོ་རང་ཚོ་གི་ཕེ་རེཤ་ཕེ་རེཤ་བཟོས་ལམ་སང་ཧོར་དེ། བཟོ་ལྟ་ཁོ་ར་ལྟ་འདུག་ཁོ་ར་འདུག་ད་འདི་ཇུ་སི་རེད་འདུག་ད་ཡང་། ངའི་ཀེམ་ར་རྒྱབ་ལ་ཡང་ངའི་ཀེམ་ར་རྒྱབ་ལ་སྦྱིན་བདག་ཆེན་མོ་བསྡད་འདུག་ད་ཡང་། ད་ག་རེ་ཟེར་དེ་ལ། ཨོ་ཏོ་ཅིག་ད་ལྟ་སའི་ཛི་དེ་དཔེ་ཡག་པོ་འདུག་ད། ཅི་ཀན་ལོ་ལི་པོབ་ལ་ནམ་རྒྱུན་ཡང་དེ་ཆུང་ཆུང་འགྲོ་ལི་ལོ་ལི་པོབ་ཊའིབ་འགྲོ་ཡང་། སའི་ཛི་ཆེན་པོ་རེད། ཨོ། ཅི་ཀན་བིམ་བིམ་པབ། ཨ་མ། དཔེ་ར་ཞིག་འདུག་ལས་ཅོ། ཚ་བོ་འདུག་འདི་ད་ལྟ་ང་ཚོ་ཅི་ཀན་བི་བིམ་པབ་རེད། འདི་ཟ་སྟངས་ཞེ་དྲག་ངས་ཤེས་ཀྱི་མ་རེད་ད་ཡང་། འདི་མིག་སི་བྱས་ཟ་ཡིན་ཟ། འོ་དེ། འདི་བླུགས་རེད་སོ་སོ། ཨ་མ་འདི་ཞིམ་པོ་འདུག་གས་འདི། འདི་ཡིན་ས་ད་ལྟ་ང་ཚོ་གི་རྒྱ་གར་ནང་ལ་ཧའི་དར་བཱད་བི་རི་ཡ་ནི་ལབ་ཀྱི་ཡོད། འདི་ནི་ཀོ་རི་ཡན་གྱི་བི་རི་ཡ་ནི་འདི་ལབ་ཀྱི་ཡོད་ས་ཁོ་ཚོ་ཡིན། ཅི་ཀན་བིམ་བིམ་པབ་བི་རི་ཡ་ནི་ཊའིབ་འདྲ་བོ་རེད་དོ། ཨ་མ། ཐང་ས་ཡ་འདུག་ད་ལྟ་འདི་ནི་འདི་ལབ་དགོས་སོང་། ཁོ་རང་ཚོ་ད་ལྟ་འདི་ང་ཚོ་བསྡད་ས་ཞིག་འདུག་ཨ། འདི་འོག་དེ་ལ་རེད། འདི་སྒང་དེ་ལ་ཁོང་ཚོ་རུབ་ཊོབ་བྱས། ཨ་ནི། རུབ་ཊོབ་ལ་གཉིས་འདུག་ད། གཅིག་འོག་དེ་བྱས་འོག་ལ་ད་ལྟ། ཁོང་འོག་དེ་ལ་ཁོང་ཚོ་ལའིབ་གཞས་བཏང་གི་འདུག་ར། ལའིབ་གཞས་དེ། གཟའ་སྤེན་པ་ཉི་མ། པ་སངས་སྤེན་པ་ཉི་མ། ཁོང་ཚོ་ལའིབ་གཞས་རེད་ཟེར་ར། ཁ་སང་ང་ཚར་གཅིག་ལེན་དེ་དུས་སྐབས་སུ་གཞས་བཏང་དེ་ཤག་དངོས་གནས་ཡང་ཝའིབ་དཔེ་སྐྱིད་པོ་འདུག་བྲོ་བ་ཆེན་པོ་འགྲོ་ད། གཞས་འགྲོ་དང་ན་སྐྱིད་པོ་འདུག་དེ་རིང་ད་མི་འདུག་དེ་རིང་ཡང་གཟའ་ལྷག་པ་རེད་བ། ད་མཇུག་མ་ཁོང་ཚོ་མ་འོངས་པ་འཆར་གཞི་འདུག་གཟའ་ལྷག་པ་ལ་ཡང་ཁོང་ཚོ་ཨོ་པན་མའིག་བཟོ་ཡས་ཀྱི་འཆར་གཞི་འདྲ་ཞིག་འདུག་ར། འདི་དང་མཉམ་དུ་ད་ལྟ་ངས་ད་ཅི་ལབ་ཡ་ད་ལ་ད་ལྟ་ཆོས་བཟང་གིས་ལབ་སོང་ར། ང་ཚོ་གི་བྲན་ཆི་ད་ལྟ་ཨེ་ཝ་རེ་སི། ཐ་ཀ་ལི་ཨེན་ཨེ་ཝ་རེ་སི་ད་ལྟ་ཁོང་ཚོ་གི་གསར་པ་ཅིག་སྒོ་ཕྱེ་རེད་ཤག་འདི་ད་ལྟ་ཕ་གི་ལ་རེད། ད་ལྟ་ང་ཚོ་གི་ཀོ་མོན་རུམ་གི་བིལ་ཌིང་འདི་རོ། ཀོ་མོན་རུམ་བིལ་ཌིང་རོ། ཏཱ་ར་ཏཱ་ར། ཏཱ་ར་ཧའུ་སི། ཏཱ་ར་ནམ་རྒྱུན་འདི་རོ། གང་ནམ་འདི་རོ། ཀོ་མོན་རུམ་ཡོད་ཨ་ནི། ཨེ་མ། ཀོ་མོན་ཨ་ལས་ཕ་ཆོས་འདི་རོ། ཏཱ་ར་བིལ་ཌིང་འདི་དེ་ལ་ཁོང་ཚོ་གི་ད་མགྱོགས་པོ་ལས་རེད་ཤག་ཐ་ཀ་ལི་བྱས། ཨ་ནི་ད་ལྟ་མན་ཇུ་ཊི་ལ་ནང་ལོགས་ལ་ཀོ་ལི་ཊི་ཀ་རོ་ཀི་ད་ཀ་རོ་ཀི་མང་པོ་སྒོ་ཕྱེ་ཡོད་རེད། ད་ཡིན་ནའི་ལས་ཁོ་རང་ཚོ་གི་ད་འཆར་གཞི་ད་ངས་བརྙན་ཐུང་ལགས་ལ་སྟོན་དགོས་ར། ཁོང་ཚོ་གི་པི་ལན་འདྲ་ཅིག་ད་ཅི་ང་ལ་བརྙན་ཐུང་ཅིག་རག་སོང་བ། དེ་ནང་ལ་ཁོང་ཚོ་གི་ཀ་རོ་ཀི་ནང་ལ་གལ་ཆེ་ཤོས་དེ་ངས་ད་ལྟ་ཁོ་རང་ཚོ་ལ་ལབ་ཡིན་ར། མའིག་སིས་ཊམ་འདི་རོ། སིས་ཊམ་འདི་ཡག་པོ་ཡོད་ན་ཡང་ཁྱེད་རང་སྐད་ར་འདྲ་ཅིག་ཡོད་ན་ཡང་སྐད་སྙན་མདོག་མདོག་ཡོད་ཆོག་འོ་དེ་འདྲ་རོ། ཁོང་ཚོ་གི་བཟོ་ཡས་ཀྱི་འཆར་གཞི་འདུག་རོ། རྣམ་པ་ཚོ་ད་ཟླ་བ་གཅིག་རྗེས་ནས་སྒོ་ཕྱེ་རེད་ཤག་རོ། ཨ་ནི་གང་མང་མང་ཕེབས་རོགས་བྱེད། ཨ་ནི་རུབ་རུབ་ཟེར་བ་དེ་ཡིན་ཡིན་པ་རོ། དེ་ད་ལྟ་སི་ཊར་ཚང་མ་དེ་ནས་ཡར་འགྲོ་སྲིད། ད་ལྟ་ཏེ་ཟི་མ་བྱེད། ཟླ་བ་ནག་མོ་བྱེད། སྒོར་གཞས་འཁྲབ་རོ། དེ་ནས་ཡར་འགྲོ་སྲིད། ད་ལྟ་འགྲོ་ས་ཡར་འགྲོ་ས། མི་ཡག་པོ་སླེབས་ཀྱི་འདུག་ད་ལྟའི་ཆ་ལ། ཨ་ནི་རྣམ་པ་ཚོ་ཕེབས་རོགས་བྱེད་རོ། ཅིག་ལྷོད་ལྷོད་བྱས་ནས་བསྡད་ས་བྱོས་རོ། དངོས་གནས་ཅིག་གི་སླེབས་ནས་སླེབས་རིན་ཆོག་པ་འགྲོ་འདུག་ཨ་ནི་ཁ་ལག་འདི་ཚོ་སར་ཝིས་འདི་ཚོ་མགྱོགས་པོ་འདུག་འདི་སྔ་ནས་ངེད་ཀྱིས་ཕལ་ཆེར་སྐར་མ་10་འགྲོ་ཡོད་ན་ལམ་སང་ལས་སར་ཝིས་འདི་ཚོ་ཡག་པོ་འདུག་རོ། མེན་འདི་རོ། ད་ད་ནང་ལ་སར་ཝིས་བྱས་འོ་འདི་རེད་ཟེར་རོ། ང་རིག་འཛིན་ལགས་དེ་ལྟར་དེ་བྱ། བི་རི་ཡ་ནི་རེད། རིག་འཛིན་ལགས། འདི་ག་རེ་བི་བིམ་པ། རྣམ་པ་ཚང་མ་ལོག་དེ་ཕེབས་ནས་རྒྱབ་སྐྱོར་གནང་རོགས་གྱིས་ད། རྒྱབ་སྐྱོར། མིན་འདིར་བ། དེ་གི་ལས་ཨེགས་པི་རི་ཡན་སི་ཅིག་བྱེད། ཁ་ལག་ཞིམ་པོ་བྱེད། ད་ངས་ཞིག་ཕེ་ཝ་རི་ཊི་འགྲོ་ད་འདིར་ན། པྲོན་འདི། པྲོན་ཞིམ་པོ་འདུག་བི་བིམ་ཡག་པོ་འདུག་ཨ་ནི་ཟ་རང་ག་ཅིག་ཀ་ཡོད་ན་མེད་འདིར་བ་ཁ་ལ། ཀིམ་བབ་འདུག་ཁོ་ཚོ་ཀིམ་བབ་རེད་རེད། ཀྲུ་ན་ཀིམ་བབ་འདི། ཀིམ་བབ་བྱས་ཡོང་། ཀྲུ་ན་ཀིམ་བབ་ལ་ཡང་དང་པོ་གོ་ཅིག་འདི་ཡོད་ཨ་རེད། ཧོན་ཌོག་ཧོན་ཌོག་རྡ་རམ་ས་ལ་གོ་ཅིག་མང་ཆེ་ངས་མཐོང་སོང་། སྤྱིར་བཏང་ནི་ས་རང་ལ་མིང་ཚིག་སྐོར་འདི་རོ་དང་། ཀོ་རེན་དུ་བྱེད་པ། ས་རང་ངན་ལས་འཛུགས་ཨེ་འདྲ་རུ་བྱེད་འོ་ད་ཡིན་ཅི་མིན། འོ་དེ་རེད། ཡ་ཡ་ལགས་སོ། ང་ཚོ་དེ་ཁ་ལག་ཅིག་ཟ་རོགས། རྣམ་པ་ཚོ་ལ། རྗེས་ནས་རི་བིའུ་སྤྲད་དགོས་ལ་ཁ་ལག་ག་འདྲ་འདུག་ཡ་མཐའ་མ་དེ་ལ། ཨོ་ཁེ། ཨོ་ཁེ་ལགས་སོ། ཨ་ནི་ས་རང་གི་ད་ལྟ་ཁོ་རང་ཚོ་གི་བསྡད་ས་དང་ཁ་ལག་དེ་ཚོ་ཡག་ཐག་ཆོད་ཞིག་འདུག་ཨ་ནི་དམིགས་བསལ་གྱི་ད་ལྟ་ཁོ་རང་ཚོ་གི་སར་བིས་ཞིག་འདུག་འདི་དཔེ་ཡག་པོ་མཐོང་སོང་། ངས་ལམ་སང་ལམ་སང་འགྲིག་གི་འདུག་ཨ་ནི་ཁ་ལག་ག་རེ་ཡོད་པ་དེ་ཁ་ལག་ཚར་ཚུར་མང་པོ་ཞེ་དྲག་མི་འདུག་ར། ད་ག་རེ་ཡོད་པ་དེ་སྤུས་དག་པོ་འདུག་ར། སོ་སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ལྡི་ལི་ལ་སླེབས་ཚར་རྗེས་ལ་ད་སོ་སོ་ནང་མི་དང་ཅིག་ཡང་ཅིག་ལྷོད་ལྷོད་བྱས་ནས་སྒང་ལ་ཡི་བསྡད་ས་འདུག་ར། ཨ་ནི་འོག་ལ་ཡི་བསྡད་ས་འདུག་ར། ཨ་ནི་ཟ་ཡ་བཏུང་ཡ་དེ་ཚོ་ཡག་ཐག་ཆོད་ཞིག་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། མཉམ་དུ་ཁོ་རང་ཚོ་གི་ཟླ་བ་གཅིག་དང་ཕྱེད་ཀ་གི་རྗེས་ནས་ད་ལྟ་ཨེ་ཝ་རེ་སི་ཐ་ཀ་ལི་རོ། ད་ལྟ་དེ་ཏཱ་ར་བིལ་ཌིང་དེ་ལ་ཁོ་རང་ཚོ་སྒོ་ཕྱེ་རེད་ཤག་རོ། འདི་གི་ད་ལྟ་ཁང་པའི་གི་སྒྲོམ་གཞི་འདྲ་བོ་ཞིག་འདུག་འདི་ངས་མཐའ་མ་དེ་ལ་སྟོན་ཐུབ་ན་སྟོན་དགོས་རོ། འོ་དེ་འདྲ་འདྲ་བོ་ཅིག་ཡིན། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་ཁ་སང་ད་ལྟ་ངེད་ཀྱི་ཟླ་བ་ལྷ་མོ་ལ་ད་ལྟ་རོགས་པ་བྱེད་བཞག་རྒྱུ་བརྙན་ཐུང་འདི་ལ་རྣམ་པ་ཚོ་ཚང་མས་ཀྱི་དགའ་བོ་དཔེ་བྱེད་བཞག་རོ། ཁ་སང་རང་ང་ཚོ་ད་ལྟ་འབྲེལ་བ་བྱུང་ཚར་རེད་རོ། ཨ་ནི་ང་དེ་སླེབས་བྱས་ནས་ཡང་ཕར་ཚུར་ང་ཟླ་བ་ལྷ་མོ་ཐུག་བྱས་ནས་སྐད་ཆ་བཤད་ཡིན་པ། ཨ་ནི་ཁྱོད་རང་སེམས་ཁྲལ་མ་བྱེད་ཨ། ད་ངས་གང་ཐུབ་ཐུབ་ཅིག་ངེད་ཀྱིས་བཟོ་དགོས་ལབ་ཡིན་རོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ།